Hello everyone, welcome back. ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཅ་ལེན་ཇི་ཞིག་བཙལ་ཡིན། ཅ་ལེན་ཇི་དེ་གི་མིང་ལ་ག་རེ་ལབ་ན། Eat it or wear it. ད་དང་པོ་ག་བྱས་ལབ་ན་ཁུ་ཛི་བྱས། ད་དྲི་བ་བཏང་ཡ་ར། དྲི་བ་བཏང་གི་ར། ངེད་ཀྱིས་དྲི་བ་ཅིག་བཏང་ད་ཁོ་ལ། ད་དྲི་བ་དེ་ཁོ་གལ་སྲིད་ཨན་སར་དེ་ནོར་ན། ལན་དེ་ནོར་ན་ག་བྱས་རེད། དང་པོ་ཁོ་ལ་ཨོབ་ཤན་དྲིས་ཀྱི་རེད། ཁྱོད་ཟ་ཡ་ཡིན་གི་གྱོན་ཡ་ཡིན་ལབ་ནི། ཨིཊ་བྱས་ཡིན་གི་ཝེར་བྱས་ཡིན་ལབ་ནི་ཡ། ཨ་ནི་ཁོ་གིས་དེ་ཅིཊ་ནང་ལ་བསྟན་ད། དེ་ཅིཊ་མང་པོ་ཤོར། དེ་ཅིཊ་ནང་ལོགས་ལ་ཤོག་གུ་གཅིག་བདམས་ཀྱི་ར། ཁ་མ་ཕྱེ་ཡིན། དང་པོ་ཁོ་ག་ལབ་ལེ། ཡང་ན་ཁོ་ཨིཊ་བྱས་ཡིན། ཡང་ན་ཁོ་ཝེར་བྱས་ལབ། ད་ཁོ་ཅ་ལག་ག་རེ་ཡིན་ན་དེ་ནང་ག་རེ་ནས་ཡིན་སྲིད་པར། ཊོ་མེ་ཊོ་སོ་སི་ཡིན་སྲིད་རེད། སོ་ཡ་སོ་སི། ད་འོ་དེ་ག་རེ་རག་ན་ཡ། འོ་དེ་གལ་སྲིད་ཁོ་རང་གིས་ཟ་ཡ་ལབ་ན་ཟ་ཡ་རེད། ཨ་ནི་ཝེར་བྱས་ལབ་ན་མགོ་ག་གཡོག་ཡ་རེད། ཡང་ན་གདོང་པ་ག་གཡོག་ཡ་རེད། འོ་དེ་གཅིག་བྱས། ཨོ་ཁེ། ད་སི་ཊར་ཊི་བྱེད་དགོས་མ་རེད། ཨོ་ཡ། ད་འགོ་བཟུང་ཡ་ཡིན། དང་པོ་སུ་གཅིག Rock, paper, scissors. ཨེ་ཤོ། Rock, paper, scissors, shoot. ཅི་ཚོད་ཤུཊ་ཡོད། Rock, paper, scissors, shoot. Rock, paper, scissors, shoot. ད་ཁྱེད་རང་ནས་འགོ་བཙུགས། ད་ངེད་ཀྱིས་དྲི་བ་བཏང་ཡ་ད། ཁམ་ཐི་ནི་དེ། ད་ཁྱེད་ཕམ་བཅུག་པ་ད་ངེད་ཀྱི་ཊར་གེ་ཊི། ཨོ་ཁེ། ད་ངས། དྲི་བ་དང་པོ་དེ། དྲི་བ་དང་པོ་དེ་གང་ལས་ལོ་ཞིག་ཡོད་ར། གོང་ཞོ་ལ་སྤུན་མཆེད་ག་ཚོད། སྤུན་མཆེད་སི་བི་ལིང་སི། དྲུག་བདུན། ཤོར། ཤོར་ར། ནོར། ག་ཚོད། དྲུག་དེ་གི་དྲུག་ལ་ས་ཡི་ཤེས་ཀྱི། ཤོར་ཟེར་ན་ཤོར། ཤོར་ཡིན་ནས། ད་གི་ཉོ་ཟེར། དྲུག་རེད་གོང་ཞོ་ལ། གོང་ག་ཅིག་ཕ་མ་གཅིག་ག་ཚོད་རེད་ཟེར། སི་བི་ལིང་། Okay, now choose the chit. ཝེར་བྱས་ཨིཊ་བྱས། ཨིཊ། ཀ་རེ་ལ་འགྲོ་ཡིན་པ་ཤོག་ཨིཊ་ཨིཊ། ཚོགས་པས། ཀ་རེ་ལ་རེད། ཀ་རེ་ལ་ཡོད་རེད་འདི་ནང་ལ། ཡོད། ཨོ་ཁེ། ད་ཁོ་འདི་ཟ་ཡ་རེད། ཨེ་སོ། སའོར་རེད། སའོར། ཀྲུ་རེད། ཀྲུ་ཤོག་ཤོར་ར། ས་ས་ས་ས། མ། ས། ཆུ་དེ། ས་ས་ས། བོ་ཀམ་དུ། ཆུ་དེ་ཀྱང་ཨོ་ཏྲེ་ད། ཁ་དེ་ལ་ཁ་དེ་ལ། ཁོ་ཉོ་ཡག་པོ་བྱས། ཚ་ཡི་གམ་ཅི་མ། ཡོད་ཤི་མ་ཤི་ས་མི་འདུག་ཨོ་ནོ། མ་ངེ། ཡ་ད་ང་ལ་ཀྱོ། དྲི་བ་ང་མ་ཤི་མི་ཡ་ཡ། བཙན་བྱོལ་ནང་ལ་ལ་སི་ད་མིན་ཙི། རྒྱ་གར་ནང་ལ་མིན་ཙི་བོད་མི་ག་ཚོད་ཙམ་ཡོད་རེད་ད་ལ་སི་རེ་ཤོ། མི་གྲངས་ཀ་ག་ཚོད་ཙམ་ཡོད་ད་བཙན་བྱོལ་རྒྱ་གར་ནང་། བཙན་བྱོལ་ནང་ལ། རྒྱ་གར་ནང་། རྒྱ་གར་ནང་ལ། རྒྱ་གར་ནང་གཅིག་པུ་རེད་ད། ག་ཚོད། ག་ཚོད་རེད། One, two, ཤེས་མེད་ཁམ་དུ་ལ་ཤེས་མེད་ཨ། 85,000 approx ལ་བ་ད། 85,000་གི། ང་སྟོང་ཕྲག་ཨིན་དྲི་འགྲོ་གཅིག་ཟེར་ཤེས་ནས། ཁ་ཤས་ལ་བ་ད་ད་ལྟ་ཨེག་ཛེག་ཊི་ཌེ་ཊ་རག་ཡོད་མ། ཨེག་ཛེག་ཊི་ཌེ་ཊ་འདུག་ད་ང་ཚོ་ཨར་སི་ཚང་མ་ཨོན་ལན་སུ་རག་ད་དུས་དུས་ཨེག་ཛེག་ཊི་ཌེ་ཊ་ལེགས་རེད་ལ་བ་ད་ད་ལྟ་ཨེ་པྲོག་སི་བྱས་བྱོས་ར་85,000་རེད་ལ་བ་ད། དེ། ཁ་ཡི་ད། Eat. Eat. Garlic paste, garlic paste, garlic paste, garlic paste. Lemon. མ་ངེ་ཉོ་ལེ། འདི་སྐུ་ཞི། ལེ་མོན་ད་ཨོ་སི་མ་ད་ང་ཨིཊ་ལེ་མོན། ང་ང་ཚང་། འདི་སྐོ། འདི་འདི་འདི། སྐྱུར་མོ་ཡོད། Yeah, next question. Next question. ད་ལན་ཚང་མ་ཤེས་མི་དགོས་ཀྱང་འདུག་Then, seven, འདི་བསྟན་པ། Seven Years in Tibet ཟེར་འདི་མུ་བི་བསྟན་པ། འོ་འདི་མུ་བི་འདི་ཡང་དེབ་ལ་བེ་སི་ཡོད་ར། ད་འོ་འདི་དེབ་འདི་བྲིས་མཁན་སུ། Seven Years in Tibet ག་ཅི་རའི་ཊར་སུ། Seven Years in Tibet འདི་མ་རེད་ག་རེ། དེ། འཁྲབ་མཁན་རི་ཅར་གེར་ར་ཡ། འཁྲབ་མཁན་ཟེར་མེད། ལྟད་མོ་དེ་ལྟད་མོ་དེ་ད་སྒྲུང་ལ་དཔེ་བཞག་ནས་བཟོས་ཀྱོག་ར། དེ་སྒྲུང་དེབ་དེ་བྲིས་མཁན་སུ་རེད་ཟེར། སྒྲུང་དེབ་དེ་བྲིས་མཁན་སུ་རེད་ལབ་ཡིན་རང་ལ། སྒྲུང་དེབ་དེ་བྲིས་མཁན་སུ་ཧ་གོ་ཡོད་མེད། ཧ་གོ་མེད། སུ་རེད་ལབ་ན་ཧེན་རིཆ་ཧེ་རི་སི་ཡིན་འདུག་ད་ཁྱོད་རང་འདི་དང་། ལན་བཤད་མེད་ཀྱོག་དེ་གི་ཊར་གེ་ཊི་ར་ང་ཚོ་ལ། ཡ། ཡ། ཟ་ཡ་ཡི་གོན་ཡ། Are you gonna eat or wear? Gonna. The soy sauce do run to it. Garlic paste do run to it. I'm gonna wear. Wear, yeah. What's garlic paste? ཏག་ཏག་ཅིག་གི། I'm gonna wear. You are going to wear garlic paste. Garlic paste ཟ་གི་འདུག་ན་ད་ཤི་རེད། མགོ་གཡོག་གི་འདུག་ཕི་ལག་པ་དྲི་མ་རེད། ཡེ་ཤེས་མགོ་ག་ཡོད་འདི་ཡོད་རེད། ད་ངས་གང་འདེབས་ག་ན་ཡོད། མིག་ལ་ཕོག་ན་ཚོར། མིག་ཕོག་ཚོར་ཡོད་ད། དེ་མ་ས་ལ་ཡོད་ར། ཚོར། དངོས་གནས་འོ་ལ། མིག་ཕོག་ཚོར་ཡོད་རེད་ལས་པད་མ། ཨ་མ་གི་ད། Let's go. དེ་ག་ཨེ་འདྲ་ཆོ། མིག་ཕོག་ཚོར་དེ། དེ་འདྲ་ཆོ། ཨེ་འདྲ་ཨེ་འདྲ་མ་ཨེ་འདྲ་མ་མིག་ཕོག་ཡོད། མིག་འགྲམ་ལ་ལེན་ནས་འདི་ཚོར་ཤི་ཡོད། ཡ། མིག་འགྲམ་ལ་ སྐར་ཆུ་རྒྱོ་འགྲོ་ཤི། ངས་ད་ང་ད་ཕི་ག་ལི་ཁོག་པ་ཡོད་དྲི་མ་ང་ར་བར་ད་ང་། ཡ། རྒྱ་གར་ནས་གཞིས་ཆགས་ཆེ་ཤོས་ག་རེ། སྦེལ་ཀོབ། ཡ། འགྲིག་ག་ཆེ། ཡ་ཐར་སོང་། ད་ནེག་སི་ཊི་གི་ད། བཀའ་བློན་ག་ཚོད་རེད། ཨ་ནི་ཤེས་རིག་བཀའ་བློན་ཟུར། དྲི་བ་གཅིག་ད་ཚང་མ། བཀའ་བློན་འདི་རེད། བཀའ་བློན་བདུན། ཤེས་རིག་བཀའ་བློན་ཟུར། ཤེས་རིག་བཀའ་བློན། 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 ད་ཁྱེད་རང་ཉག་འདི་ངེད་ལ་ཀརྨ་སེང་གེ་མ། ད་མ་ཟེར། ཤེས་རིག་བཀའ་བློན་ཟུར། ཤེས་མེད་ད་ཁྱོད་ཚུལ་མ་མ་ད་དྲི་བ་གཉིས་ཁ་ཤས་ནང་གི་དྲི་བ་གཅིག་མ་ཞུས་མ་ད་ཡ། འདི་ལས་སླ་རོ་ཞིག་འདི་མ་ཡ་མ་དྲི་བ་གཅིག་མ་ཞུས་མ་དྲི་བ་ཞིག་འདི་ཤེས་རིག་བཀའ་བློན་ཟུར། མ་བཀའ་བློན་ང་ཚོ་དྲུག་ལ་ད་མ་ད་དྲུག་དྲུག་དྲུག་ཡོད་ལ་ད། མ་བཀའ་བློན་བདུན་ཡོད་ངེད་ལ་ད་བདུན་ཡོད་ལ་ད། དེ་ངེད་བཀའ་བློན་བདུན་ཡོད། མ་འཁྲུག་བཅུག་འདུག་ཁྱོད། མ་འདི་མེད་ད་ང་ཤེས་རེད་ད་འདི་མ་ད་དྲི་བ་གཉིས་ཡོད་མ་རེད། མ་དྲི་བ་གཉིས་ཡོད་མ་རེད། ད་དབང་པོ་ཞིག་ད། ཡོད་མ་ཡོད་མ། གཉིས་ནི་ལ་འོ་ར་དང་པོ་ཞིག་ན་གཉིས་ནི་ཡོད་མ་རེད། ཡོད་མ་རེད། ད་ང་དྲི་བ་ར། Tibetan Young Buddhist Association ག་ཞིག་པི་རེ་སི་ཌེན་ཊི་སུ་རེད། Tibetan Young Buddhist Association། རུབ་རེད། དེ་ལས་ལ་ཀུ་རེ་ཆོ། ད་ངའི་དྲི་བ་དེ་ཤེས་རིག་བཀའ་བློན་ཟུར། ཤེས་རིག་བཀའ་བློན། ཡ། ཤེས་རིག་བཀའ་བློན། དེ་ན་ཁོ་ན་ནག་པོ་ཅིག་རེད། ནག་པོ་ཅིག་ར་དེ་ཁྱོད་ང་ནག་པོ་ཕྱིན་པ་ཁན་ཐུ། ཅིག་ཁན་ཐུ། ཡ་ཁན་ཅིག་ཨ་ལེ། དམ་དམ་ཤེས་མེད་ཨ། པད་མ་དབྱངས་ཅན་ད་ལོ། དེ་ང་ཨི་ཆེ། ཨི་ཆེ་ནས། ཨི་ཆེ་སི་ཁོ་ཉིན་ཅེ། ཨ་འདྲ། ཏུ་ག་ལང་ཨ་ཁྱི་ ཨ་འདྲ་ཟེར་དེ་ཤི་ཡ། ཉིན་ཅེ། ཨ་འདྲ་ལ་ཁྱེད་མ་ཟེར་ད། ཆེན་པོ་ཧོར་ས་ཧོར་ད་གང་ ཆེན་པོ་ཟེར་ཡང་གང་ཟེར། པགས་པ་འཛུལ་མ་བཅུག་ ཨ་འདྲ་ས་ཏུ་ཏུ་ཏེ། ཨ་འདྲ་ས་མ་ཏུ་ཏུ། ཨོ་ཁེ། ཏིས་ཀུ་ཏིས་ཀུ་ཏིས་ཀུ་ཏིས་ཀུ། འདི་ནང་འདི་མི་འདི། པགས་པ་འཛུལ་ཤི། པགས་པ་འཛུལ་ནི་ཐེན། ད་ཁོ་རང་འདི་གི་ད་བསྟན་དང་པོ་བསྟན་མི་ནང་ལ་བསྟན་འོ། ཉིན་ཅེ། ཨ་འདྲ། ཡག་པོ་ཞིག་འདུག་ད། ཨོ་ཁེ། ད་ཚུར་ཤོག་གི་ཅི་ཐང་མི་འདུག་འདི་ལོག་གཏོང་དགོས་ར། ཨོ་དེ་ངས་ཁྱེར་ཆུ་རྒྱག་ཡ། ཆུ་མོ་ཨ། ཆུ་མོ་འདི་ན། ག་རེ། ད་ང་ད་ང་ ད་དྲི་བ་གསུམ། དྲི་བ་ལྔ་ནས་དྲི་བ་གསུམ་བོད་པ་ལ་བྱས། ཨ་ནི་དྲི་བ་གཉིས་དྲི་བ་གཉིས་ཇེ་ནེ་རལ་ཆགས་པ་ར། ཇེ་ནེ་རལ་ནི་མེད་ཤི་ང་ར་བོད་པ་ལ་དྲི་བ་གི། Who's the founder of Tesla Motor? ཊེ་སི་ལ་ཟེར་ན་གང་ཅི། Tesla Motor. ཊེ་སི་ལ་ལབ་ན་མོ་ཊ་ག་ཅིག་དེ་རེད། ག་རི་ག་ཅིག་ཀམ་པ་ནི་རེད། ཀམ་པ་ནི། ཊེ་སི་ལ། Tesla Motor. Tesla Motor. སུ་རེད། Elon Musk. ཤིཊ་ང་འོ་དེ་ཧ་གོ། ད། ང་འོ་ཝེར་བྱས། ཝེར་བྱས། སོའི་སོ་སི་ཏོ་ད་ས་འདི་ཏོ་ཏོ། སོའི་སོ་སི་ཏག་ཏག་རེད་དེ་གས། ཐར་སོང་། ཤོད་ད་ཤོད་ད་ཤོད་ད་ཤོད་ད། འདི་སྐ་ཨེ་འདྲ་མ་ལོ་མང་མ་ལོ་མ་ཤི། མིག་ནི་འཛུམ་མ་འཛུམ་མ་ཤི། ཏྲ་འཕྲོ་བརླག་འགྲོ་མ་རེད་དེ། ཝེ་མིག་ནི་འཛུམ། ཀི་ཆི་རི་འགྲོ་ཤི་ཁེ་ཤི་ད་ཀི་ཅེ། ཆི་རི་ཡོད་མ་ད་ཀི་ཅེ་ཨེ་འདྲ་མ་རེད་ད། གདོང་པ་ཆུ་ཡ་འདི་གདོང་པ་ཆུ་ཡ་ཡོད་མ་ཡ། ཆི་རི་ཁེ་ཁ་རེད་ཆི་རི་ཁེ་ཁ་རེད། ཆི་རི་ཁེ་ཁ་རེད་དུ། ཕུ་ཤིཊ་མིག་ནི་འཛུལ་ཅིག་ང་མིག་ཚ་བ་རྒྱག་ཁ་ཅིག་ཁ་ནང་ལ་འཛུལ་བྱུང་། ཤིཊ། བ་སྟ་ས། ཀི་སྣ་ཐག་དོན་རྒྱུ་རུ་ཚེ། སྣ་ཐག་དོན་ཡོད་མ་རེད། སོའི་སོ་སི་སེམས་ཁྲལ་མ་བྱེད། དེ་ང་འདི་ཧན་བྱུང་ད་དེ་ཚང་མ། ཆི་རེ་ཞིག་གི་ནུ་ལུ་དེ་དང་ཆི་རེ། ཡ། ངས་ད་ང་རེད། ཡོད་སྲིད་ཟིན་ཇོ་བོད་པ་ནང་བོད་པ་ང་ཅི་རྩོམ་པ་པོ་ཞིག་བོད་ལ་རེད། བོད་ནས་ཡིན་ཀྱང་། མོ་ཡིས་དེབ་རྩོམ་རེད། རིག་གནས་གསར་བརྗེའི་སྐོར་དུ་ལ། Tibetan Revolution སྐོར་དུ་དེབ་རྩོམ་རེད་ད་ར། འོ་དེ་ལ་དེབ་དེ་མིང་ག་རེ་ལབ། རིག་གནས་གསར་བརྗེ། ཨིན་ཇི་ནང་ལ་མིང་ཅི། ཨིན་ཇི་ནང་ལ། བོད་ཡིག་ག་ལ་ས་རིག་གནས་གསར་བརྗེ་ལ། མ་རེད། ཨིན་ཇི་ག་ལ། ཨིན་ཇི་ག་ལ་ཧ་གོ་མེད་གི། ཧ་གོ་མེད་དེ། ཨིན་ཇི་ག་ལ། The Revolution. མ་རེད། Forbidden Memories རེད། Forbidden Memory. Forbidden Memories. ད་འདི་ང་ it ད་ it. It བྱས་ན། It བྱས་ན་ད་འདི་ guaranteed, guaranteed. Honey, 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 honey. Honey ད། Honey, oh my dove. ཡ། མང་ལེ་སེ། ཁ་ཏོ། This much don't mind. ཧ་ནི་ད་མཐོང་པལ་ཆུང་ན་དེ་འགྲིག་འདིར་ད། ངས་ད་ང་ཤི། ལཱསི་དྲི་བ་ར། ལཱསི་དྲི་བ་མ་དྲི་བ་གཉིས་འདུག་གཅིག་གཉིས་འདུག་ཏེའུ་ཏེའུ་ཏེའུ། Who is the founder of Reliance Company? འདི་ཨམ་བྷ་ནི། མུ་ཀེཤ་ཨམ་བྷ་ནི། འདི། རི་ལ་ཡན་སི་ག་ཅིག་གམ་མུ་ཀེཤ་ཨམ་བྷ་ནི་མ་རེད། ཤིང་གི་མེད་ཨོ་དི་ལན་དུ་རྒྱག་རོགས་བྱེད་ང་ལ། མང་པོ་མང་པོ་མེད་ཞུ་ཡ་རོ། འདི་རི་ལ་ཡན་སི་ཨམ་བྷ་ནི་ཟེར་སུ་སུ། མགྱོགས་པོ་ཤིང་གི་ཤིང་གི་མེད། ཨོ་དེ་སུ། གཅིག་གཉིས། གསུམ། ཤིང་གོ་མ་ར། དྷི་རུ་བྷའི་ཨམ་བྷ་ནི། Father of Mukesh Ambani. ཡ། ཁྱེད་ཤི་ནག་པོ་བྱེད་དང་ད། ནག་པོ་བྱེད་རོ། ཁྱེད་ང་ལ་ནག་པོ་བྱེད་རོ། ཝེར་ཆེན། ཝེར་ཆེན། ཡ། Tomato sauce. Tomato sauce, tomato sauce, tomato sauce, tomato sauce. ད་ང་ད་གི་འགྲིག་སྟེ་དེ་དེ་གི་ཀྲང་ལ་ཊར་གེཊ་གོ་རེད་མི་ཡོད་ཚོད། ཨེ་འདི་ཕ་ཆོས་ཆོས་འགྲོ་སོང་། ཡ། ཡ། ད་སུ། ཚ་ཚ་ར་ད། ད་ལཱསི་གཅིག་རང་གཅིག་ཨ་ལེ། ང་ནི་འགོ་བཙུགས་ཁྱོད་རང་ལ་མཇུག་བཙུགས་ང་ལན་ཧ་མ་སྐྱེ་ད་ངེད་ཀྱི་ཁྱེར་དགོས་རེད་ད་ང་ནི་འདྲ་མི་འདྲ་རྒྱུ། ལྷ་ས་ང་ཅི་ཨལ་ཊི་ཊུཌ་ག་ཚོད་རེད། ལྷ་ས་ང་ཨལ་ཊི་ཊུཌ། ཨལ་ཊི་ཊུཌ་ལ་ཕིཊ་ལེ། མཐོ་གཏུག་ལེ། ཧའིཊ་ཧའིཊ་ད། ཧའིཊ་ག་ཚོད་རེད། 11,975 feet. How was that? 11,975 feet. ཨ་མ་གི་ཚ་བོ་བོད་དུ་སྟ་ཌི། ད་ད་ད་ཤོ། ད་ཨེན་ཞི་བི་ཌིའོ་དེ། ད་ད་རིང་གི་བརྙན་ཐུང་ད་ག་རང་རེད། གལ་སྲིད་སྤྲོ་བོ་བྱུང་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ལའིཀ་ཀོ་མེན་ཚང་མ་བྱེད་རོགས་གྱིས། ཨ་ནི་ཚང་མ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ཁྱེད་ཅག་གི་ད་ཉེ་བ་ཡོད་ཡག་པོ་བྱོས། ཨ་འདྲ་ཚང་མ་ཨེ་འདྲ་གོ་ས་ཡ་ཡ། ཡ་ཡ་ཨ་ནི་ thank you, bye. See you in next video. ཨ་ནི་ stay safe, stay home. ད་ད་ད་དོ། རྒྱ་བ། ཁྱེད་ཅག་ཝེར་གཅིག་པུ་ཕྱིན་མ་སོང་། གཅིག་རང་ཕྱིན་མ་ཤེས། ཨ་འདྲ་རེད་ད་ཐུགས་རྗེ་གནང་། Bye bye.